བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་9་དང་ཕྱི་ལོ་2020་ལོའི་ཟླ་བ་6་པའི་ཚེས་པ་29་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བ་རྣམས་ནས་སོ་སོའི་གནའ་རབས་ཀྱི་ལེགས་བྱང་ཐོག་དོ་སྣང་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་བའི་སྐོར་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་དང་གཏོང་བཞིན་པའི་ཐད་དམིགས་བསལ་ཚོགས་འདུ་བསྐོངས་ཏེ་ཞིབ་འཇུག་བྱེད་དགོས་ཞེས་དཔལ་ལྡན་སྲིད་སྐྱོང་མཆོག་གིས་འབོད་སྐུལ་ཞུས་པའི་སྐོར། བོད་ཁྱིམ་སྤྱི་ཁྱབ་འཛིན་སྐྱོང་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས་ལས་བྱེད་འདེམས་ལྷན་གྱི་ཚོགས་མིར་བསྐོ་གཞག་གནང་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ཡིག་དང་དབྱིན་སྐད་གཉིས་ཐོག་ནས་ཉམས་ཞིབ་དུས་དེབ་འདོན་སྤེལ་གནང་བའི་སྐོར། ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་རྩིས་སྤྲོད་རྩིས་ལེན་གནང་བའི་སྐོར། ནད་ཡམས་ཁྱབ་གདལ་བཀག་འགོག་ཆེད་ཞབས་ལྷམ་དུག་སེལ་ལས་རིམ་ཞིག་འགོ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡིན། གནས་ཚུལ་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉེ་ལམ་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་རྒྱ་གར་ཧ་རི་ཡ་ན་མངའ་སྡེའི་གུ་རུ་གྷ་རམ་དུ་རྟེན་གཞི་བྱས་པའི་ཨ་མེ་ཐི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་བོད་གཉིས་བར་གྱི་འབྲེལ་བ་ནི་ཆབ་སྲིད་དང་དཔལ་འབྱོར་གྱི་འབྲེལ་བ་ཙམ་མིན་པར། དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་ཡང་ཡོད་པ་དང་། བོད་མི་ཚོས་རྒྱ་གར་ནི་འཕགས་ཡུལ་ལྟ་བུར་བརྩི་འཇོག་བྱེད་ཀྱི་ཡོད་པ་མ་ཟད། རྒྱ་གར་རྡོ་རྗེ་གདན་ནི་ནང་པའི་གནས་མཆོག་ཏུ་བཀུར་ཞིང་། མི་ཚེའི་ནང་ཐེངས་གཅིག་གནས་མཆོག་རྡོ་རྗེ་གདན་དུ་མཆོད་མཇལ་ལ་འགྲོ་ཐུབ་པ་བྱེད་ཀྱི་ཡོད་པ་གསུངས་ཡོད་པ་རེད། དེ་ལྟར་རྒྱ་གར་ནས་ཐོག་མར་བྱུང་བའི་ནང་པའི་གནའ་རབས་ཀྱི་ལེགས་བྱང་དེ་དག་བོད་མིས་ལོ་ངོ་སྟོང་ཕྲག་དུ་མའི་རིང་གཅེས་ཉར་བྱས་ཡོད་ཀྱང་། རྒྱ་གར་ནང་ཉམས་ཡོད་དུས་ད་ཆ་རྒྱ་གར་བ་རྣམས་ནས་རྩ་ཆེའི་གནའ་རབས་ལེགས་བྱང་ཐོག་ལ་དོ་སྣང་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་འདུག། You see, we consider India as Arya Bhumi, so we consider Arya means not the race, but you see the spiritually highly developed, you see, country. And then Tibetan, as a Buddhist, once a life, you see, pilgrimage to Buddha Gaya. Like millions of Muslims go to Mecca. Similar, we Tibetan, so once a life, you see, a pilgrimage to Buddha Gaya. So, and then, you see, we have some very special sort of connection. So sometimes I expressing, we are actually chela of Indian Guru. So ancient time, you Indian are Guru. And modern time, now I don't know. I think since we chela, sincere chela, learn many sort of knowledge from Indian Guru. Now Guru not much pay attention about this ancient, you see, Indian knowledge. You pay more attention about modern education, about material value. So we chela is over 1,000 year, we kept all this knowledge. You see, this is not just meditation, as I mentioned briefly. We much pay attention, study. རྒྱ་གར་སྤྱི་ཚོགས་ཁྲོད་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་དང་རྩ་ཆེའི་ལེགས་བྱང་འདི་བཞིན་སླར་གསོ་ཐུབ་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཁུར་རྒྱ་ཆེ་མཛད་དང་མཛད་མུས་ཡིན་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཆེད་མཁས་མི་སྣ་གྲངས་50་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་སྟེ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་དང་གཏོང་བཞིན་པའི་ཐད་ཞིབ་འཇུག་གནང་སྟེ་ཡང་སྙིང་ཐག་གཅོད་གནང་དགོས་པའི་རེ་སྐུལ་ཞུས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ནས་ཀྱང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚད་མེད་གཏོང་བཞིན་པའི་ཐད། དམིགས་བསལ་ཚོགས་འདུ་སྐོང་ཚོགས་ལམ་ནས་ཞིབ་འཇུག་གནང་དགོས་པའི་རེ་འདུན་བཏོན་གནང་ཡོད་པ་རེད། ཐེངས་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ལས་དོན་ཚོགས་ཆུང་གི་རང་དབང་ཅན་གྱི་ཆེད་མཁས་མི་སྣ་གྲངས་50ལྷག་ནས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ། རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་བཅས་ཀྱི་གཞི་རྩའི་རང་དབང་ལ་སྲུང་སྐྱོབ་དགོས་པའི་ཛ་དྲག་གི་རྟོག་ཞིབ་གནང་དགོས་པའི་འབོད་སྐུལ་གནང་བར། བོད་མིའི་སྒྲིག་འཛུགས་ནས་གཞིས་བྱེས་བོད་མི་ཡོངས་ནས་རྒྱལ་ཚོགས་ཀྱི་ཆེད་མཁས་མི་སྣ་དེ་དག་ལ་དགའ་བསུ་དང་ཐུགས་རྗེ་ཆེ་ཞུས་པ་དང་། ལྷག་པར་དུ་འདས་པའི་ལོ་ངོ་60ལྷག་གི་རིང་ལ་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཚོགས་ཀྱི་འཛམ་གླིང་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་ལ་བརྩི་སྲུང་མེད་པར། བོད་མི་རྣམས་ལ་མནར་གཅོད་དང་བཙོན་འཇུག་གར་སོང་ཆ་མེད་དུ་བཏང་བ་མ་ཟད། བོད་ཀྱི་རིག་གཞུང་གི་བསྟི་གནས་དགོན་སྡེ་མང་པོ་གཏོར་བཤིག་དང་གྲྭ་བཙུན་མང་པོ་དགོན་པ་ནས་ཕྱིར་འབུད་བཏང་བ་དང་། བོད་མིའི་འདུས་སྡོད་ཁག་ལ་སོ་ལྟ་པར་ཆས་གང་སར་བཙུགས་པ་སོགས་ལ་བརྟེན་ནས། ཕྱི་ལོ་2009ནས་བཟུང་སྟེ་ད་བར་བོད་མི་གྲངས་154ཙམ་གྱིས་རང་ལུས་མེར་སྲེག་གནང་ཡོད་སྐོར་ཡང་ངོ་སྤྲོད་ཞུས་གནང་འདུག། ཟླ་བ་འདིའི་ཕྱི་ཚེས་25ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐོག་དཔལ་ལྡན་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་ཁྱིམ་སྤྱི་ཁྱབ་འཛིན་སྐྱོང་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་འོས་འདེམས་ལམ་ནས་བསྐོ་གཞག་བྱུང་བའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་9པའི་དོན་ཚན་101ནང་གསེས་གཉིས་པའི་ཆ་རྐྱེན་འོག་འདེམས་སྒྲུག་ཚོགས་ཆུང་ནས་བོད་ཁྱིམ་སྤྱི་ཁྱབ་འཛིན་སྐྱོང་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་རྣམ་གཉིས་འོས་མིར་འཆར་འབུལ་ཞུས་རྗེས། རྒྱུན་ལས་ལྷན་ཚོགས་ཐེངས་318ཐོག་སྤྱི་འཐུས་རྒྱུན་ལས་གྲངས་11ནས་གསང་བའི་འོས་ཤོག་འཕངས་ཏེ། ཆོས་དབྱིངས་དོན་གྲུབ་ལགས་སུ་སྤྱི་འཐུས་རྒྱུན་ལས་རྩ་འབོར་གསུམ་ཆ་གཉིས་ཀྱི་མོས་མཐུན་ཐོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་བསྐོ་གཞག་གནང་འདུག། དེར་བརྟེན་རིང་མིན་ཕྱི་ཟླ་7པའི་ཚེས་པ་1ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ། དཔལ་ལྡན་ཁྲིམས་ཞིབ་པ་ཆེ་བའི་མདུན་དུ་འདེམས་ཐོན་འདེམས་ལྷན་ཚོགས་མི་ཆོས་དབྱིངས་དོན་གྲུབ་ལགས་ནས་ལས་འཁུར་དམ་བཅའ་འབུལ་བཞེས་གནང་གཏན་འཁེལ་ཡོད་པ་རེད། ཡང་ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ཡིག་དང་དབྱིན་ཇི་སྐད་ཡིག་གཉིས་ཐོག་ནས་ཉམས་ཞིབ་དུས་དེབ་འདོན་སྤེལ་གནང་ཡོད་པ་རེད། དུས་དེབ་འདིའི་ནང་དཔྱད་རྩོམ་ཇི་ཙམ་ཡོད་པ་དང་བརྗོད་གཞི་གང་དང་གང་ཡོད་སོགས་ཀྱི་ཐད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་འབུམ་རམས་པ་བདེ་གསལ་ལགས་ཀྱིས་ངོ་སྤྲོད་འདི་འདྲ་ཅིག་གནང་ཡོད། ད་ད་ལྟ་ང་ཚོའི་གི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ད་རིང་གཟའ་ཟླ་བ་ལ་བརྟེན་ཏེ་གི་ད་ལྟ་འགྲེམས་སྤེལ་ཞུ་ཡས་ཀྱི་དུས་དེབ་གཉིས་ཆགས་བསྡད་ཀྱི་འདུག། དུས་དེབ་གཉིས་ཆགས་བསྡད་དེ་གཅིག་དེ་སྐད་ཡིག་དེ་བོད་སྐད་བྱས། བོད་ཡིག་ནང་གཅིག་བཏོན་ཡས་གཅིག་བྱས། ཨ་ནི་གཞན་པ་དེ་ང་ཚོའི་དེ་དབྱིན་ཇི་དབྱིན་སྐད་ནང་ལ་གཅིག་ཐོན་བསྡད་ཀྱི་ཡོད་རེད། ད་སྤྱི་བཏང་ང་ཚོའི་གི་ད་ལྟ་དེ་སྤྱིའི་འདོན་ཐེངས་དེ་དྲུག་པ་ཆགས་བསྡད་དུས་སྐབས་སུ་ང་ཚོ་ལོ་6རིང་ག་ལ་ཨ་ནི་མུ་མཐུད་ནས་ཕྱིར་བཏོན་བསྡད་ཀྱི་ཡོད་རེད། བྱས་ཙང་ད་ལོ་རེ་རེ་ལ་དུས་དེབ་གཉིས་གཉིས་གཉིས་བྱས་བྱས་ད་འདི་ལོའི་གི་ལོ་དུས་དེབ་གཉིས་དེ་འདུག་སེ་ཐོན་བསྡད་ཀྱི་ཡོད་རེད། སྤྱིའི་འདོན་ཐེངས་དྲུག་པ་བྱས་ཨ་ནི་ཨང་དང་པོ་ཨང་གཉིས་པ་བྱས་བྱས་འདུག་སེ་ཐོན་བསྡད་ཀྱི་ཡོད་རེད། ད་སྤྱི་བཏང་གི་རྩོམ་ཡིག་ད་ལྟའི་ད་ང་རང་གི་འགན་འཁྱེར་ཏེ་ད་ལྟ་དབྱིན་ཇི་གི་རྩོམ་སྒྲིག་པ་བྱས་བྱས་ད་ལྟ་ད་ལོ་3བྱས་བྱས་འདུག་སེ་བལྟས་བསྡད་དུས་སྐབས་སུ་དེའི་ལོའི་དེ་ནང་ལོགས་ལ་ང་ཚོའི་དབྱིན་ཇི་ནང་ལོགས་ལ་རྩོམ་ཆེ་ཁག་དེ་འདྲའི་ད་དཔྱད་རྩོམ་རང་ཉམས་ཞིབ་བྱས་བྱས་དཔྱད་རྩོམ་རང་ཆེ་ཁག་དྲུག་བྱས། འདི་སྒང་ལ་དེབ་ལ་སོ་སོའི་གི་དཔྱད་པ་བྱས་བྱས་ཨ་ནི་སོ་སོའི་གི་བསམ་འཆར་དེ་ལ་ཕུལ་ཡས་ཀྱི་ཚན་པ་གཅིག་ལོགས་སུ་འདུག་སེ་བྱས་བྱས་དེ་འདྲ་འདི་དང་གཅིག་མཚུངས་གཅིག་ཨ་ནི་བོད་ཡིག་ནང་ལ་འདུག་སེ་ཞུ་ཡ་རེད་ཞེས་ཞུ་ཡ་ཡིན། ད་འདི་ན་བརྗོད་གཞི་དེ་འདྲ་མི་འདྲ་ཞེ་པོ་ཆགས་བསྡད་ཀྱི་འདུག། བརྗོད་གཞི་དེ་སྤྱི་བཏང་གི་ད་ད་ལྟའི་རྒྱས་པ་དེ་ད་སང་ཉིན་ཞུ་ཆོག་གི་རེད། དེ་ཡིན་ནའི་ད་ད་ལྟའི་གཅིག་འདུག་སེ་བལྟས་པ་ཡིན་ན་ད་ཕྱོགས་ཡོངས་དེ་གཅིག་འདུག་སེ་རྒྱ་ཆེ་ས་ནས་གཅིག་གཟིགས་པ་ཡིན་ན་ང་རང་ཚོ་གི་ལོ་རྒྱུས་སྒང་ལ་གཅིག་ཡོད་རེད། རྒྱ་གར་ནང་ལ་ང་རང་ཚོ་བོད་དང་གནས་བསྡད་པའི་གི་ཨ་ནི་དེ་ཚོའི་སྒང་ལ་སྲིད་བྱུས་དང་དེ་འདྲའི་སྒང་ལ་ཡང་དཔྱད་པ་བྱེད་པའི་རྩོམ་དེ་འདྲ་ཡོད་རེད། ཨ་ནི་བོད་ནང་ལ་ར་གི་ཨ་ནི་ཆབ་སྲིད་དང་དེ་འདྲའི་གི་གནས་སྟངས་དེ་འདྲའི་སྒང་ལ་ཨ་ནི་ང་རང་ཚོ་བོད་པའི་གི་འཐབ་རྩོད་དེ་ག་འདྲའི་ཅིག་བྱུང་རིམ་དང་དེ་འདྲའི་སྒང་ལ་དཔྱད་རྩོམ་དེ་འདྲ་ཡོད་རེད། ཨ་ནི་རྒྱ་ནག་རང་གི་ཨ་ནི་རྒྱལ་སྤྱིའི་སྒང་ལ་ལྟ་ཚུལ་དང་གཟིགས་ཚུལ་ག་འདྲ་ཡོད་མེད་དེ་འདྲའི་སྒང་ལ་ཨ་ནི་རྒྱ་ནག་མཁས་པས་ག་རེ་ཞུ་གི་འདུག་དེ་འདྲའི་སྒང་ལ་དཔྱད་རྩོམ་དེ་འདྲ་ཡོད་རེད། ཨ་ནི་ད་ང་ཚོ་བོད་པའི་གི་ཨ་ནི་ད་ལྟ་ང་ཚོ་ཡོངས་གྲགས་ལ་ཞུས་ཏེ་ལྷ་ས་ཁ་ཆེ་ཞུས་ཏེ་ང་རང་ཚོ་གི་ཁོ་རང་ཚོའི་བོད་རིགས་དེ་ཚོ་གི་ལོ་རྒྱུས་དང་ཨ་ནི་ཁོ་རང་ཚོ་གི་གནས་སྟངས་ག་འདྲ་ཆགས་ཡོད་མེད་དེ་འདྲའི་སྒང་ལ་དཔྱད་རྩོམ་དང་དེ་འདྲ་བྱས་བྱས་ད་ལོ་རྒྱུས་ཆབ་སྲིད་དཔལ་འབྱོར་དང་ད་དེ་འདྲའི་ཁྱོན་ཡོངས་དེ་འདྲའི་གནས་ཚུལ་འདྲ་མི་འདྲ་ཅིག་སྒང་ལ་ཅིག་བཞག་བསྡད་ཡོད། འདི་དང་རྩོམ་གཞན་པ་ཅིག་ད་ལྟ་ང་རང་ཚོ་བོད་ནང་རང་གི་མཁས་པ་དེ་ཚོ་གིས་ག་རེ་བྱེད་ཀྱི་འདུག། མཁས་པ་དེ་ཚོ་གིས་ད་ཆབ་སྲིད་དང་དངོས་ཡོད་ཕྱི་ལོགས་ལ་ཐོན་བྱས་བྱས་ཆབ་སྲིད་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད། དེ་ནས་སོ་སོའི་གི་ཤེས་བྱ་དང་དེ་ཚོ་བེད་སྤྱོད་བཏང་བྱས་བྱས་ནས་ཡང་ང་རང་ཚོའི་བོད་པའི་གི་གནས་སྟངས་དེ་ཚོའི་ཐོག་ལ་ནི་འགྲེལ་བརྗོད་ག་འདྲ་གནང་གི་ཡོད་འདུག། དེ་འདྲའི་གི་དཔྱད་རྩོམ་དང་ད་དེ་འདྲའི་བྱས་བྱས་དཔྱད་རྩོམ་དེ་རྣམས་སྣ་ཁ་དང་རྣམ་གྲངས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད། ཁྱབ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཟེར་ང་འདུག་རྩོམ་སྒྲིག་བྱེད་དུས་སྐབས་སུ་དེ་འདྲ་ཁྱབ་དེ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཅེས་དྲན་བསྡད་ཀྱི་འདུག། དུས་དེབ་འདིའི་སྐོར་ཞིབ་ཕྲ་འདི་ནས་བགྲོ་གླེང་ལས་རིམ་ཟུར་དུ་གནང་སྟེ་ངོ་སྤྲོད་གནང་གི་རེད། ཡང་བདུན་ཕྲག་སྔ་མར་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཆོས་ནོར་བསམ་གྲུབ་ལགས་དང་། ས་གནས་འགོ་འཛིན་ལས་ཚབ་སོ་ནམ་སློབ་སྟོན་པ་ཐུབ་བསྟན་ལགས་གཉིས་བར་རྩིས་སྤྲོད་རྩིས་ལེན་གནང་འདུག་སྐབས་དེར་ས་གནས་མཉམ་འབྲེལ་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ངོ་བོའི་ཐོག་ནས་ས་གནས་འགོ་འཛིན་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་གནང་ཡོད་པ་རེད། ས་གནས་འགོ་འཛིན་གསར་རྙིང་བར་གཞིས་འགོ་ལས་ཁུངས་ཀྱི་འགན་དང་འཛིན་སྐྱོང་འོག་ཡོད་པའི་རྩ་འཛིན་ཡིག་ཆ་དང་ཡིག་སྣོད་ཁག་ཅ་དངོས་རྩིས་ཁྲ་ཁག་རྩིས་སྤྲོད་རྩིས་ལེན་དང་དེའི་སྟེང་དག་ཆའི་མཚན་རྟགས་བཀོད་པ་མ་ཟད། ས་གནས་ཀྱི་ལས་ཀྱི་སྣེ་མོ་བ་དང་ལྷན་དུ་བཞུགས་མོལ་ཚོགས་འདུ་ཡང་ཚོགས་གནང་འདུག་ཕྱོགས་མཚུངས་ས་གནས་ཀྱི་ལས་སྣེ་རྣམ་པ་ལྷན་འཛོམས་ཐོག་འདི་ལོར་ལས་བྱེད་ཀྱི་ལས་ཤག་གསར་རྒྱག་ལེགས་གྲུབ་ཟིན་པ་དེ་ཡང་དབུ་འབྱེད་གནང་འདུག་ཡང་དེང་སྐབས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཉིན་རེ་བཞིན་རྒྱ་གར་ནང་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པར་བརྟེན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དཔལ་ལྡན་བཀའ་བློན་མཆོག་གིས་དབུ་ཁྲིད་པའི་འབྲེལ་ཡོད་འགོ་ལས་ཡོངས་ནས་སྐབས་དུས་གནས་སྟངས་ལ་དཔག་པའི་ནད་ཡམས་སྔོན་འགོག་ཐབས་ལམ་འདྲ་མིན་ཞིག་སྤེལ་ཏེ། ལས་རིམ་རྒྱ་སྐྱེད་གནང་བཞིན་པ་རེད་འདུག་འདིའི་ཁོངས་སུ་གཅིག་ནི་ཉེ་དུས་ཞབས་ལྷམ་གཙང་ཕྱིའི་ལས་གཞི་ཞིག་འགོ་འཛུགས་གནང་བ་དེ་ཡིན་པ་དང་། ལས་གཞི་འདི་གཙོ་བོ་ལས་ཁུངས་སུ་ཕེབས་མཁན་ལས་བྱེད་སྤྱི་དང་ལྷག་པར་དུ་ལས་ཁུངས་ལ་བཅར་མཁན་ཚོས་ཞབས་ལྷམ་ལ་ནད་འབུ་དུག་སྲིན་རིགས་སྦྱར་ཡོད་ཚེ། ལས་ཁུངས་ནང་དུ་ཁྱབ་སྤེལ་འགོག་ཐབས་སུ་དམིགས་པ་ཡིན་ཞིང་། དེ་ཡང་གཙང་ཕྱིའི་རིམ་པ་ཐོག་མར་ཞབས་ལྷམ་གྱི་ཐལ་རྡུལ་རྣམས་གཙང་ཕྱིས་གནང་བ་དང་། དེ་ནས་ཤིང་གཞོང་ནང་དུག་སེལ་སྨན་ཆུ་བཏབ་པའི་གདན་ཐོག་ཞབས་ལྷམ་རློན་ཕྱིས་ཀྱིས་དུག་སེལ་གནང་བ། མཐའ་མར་ཞབས་ལྷམ་དེ་བསྐྱར་དུ་སྐམ་ཕྱིས་གནང་བའི་རྗེས་སུ་ལས་ཁུངས་ནང་དུ་ཕེབས་ཆོག་པའི་རིམ་པ་གསུམ་འགྲིམ་དགོས་ཀྱི་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ནས་ཞབས་ལྷམ་གཙང་ཕྱིས་ཀྱི་ཤིང་སྒྲོམ་གྲངས་19་གསར་གཏོད་ཀྱི་རྣམ་པའི་ཐོག་ནས་བཟོ་སྐྲུན་གནང་ཞིང་། ཤིང་སྒྲོམ་གྲངས་བཞི་རྡ་ས་ཁུལ་གྱི་སྒོ་དབྱེ་ཟུར་འཇོག་ཁང་ལ་གནང་བ་དང་། ལྷག་མ་གྲངས་15་དེ་སྒྲིག་འཛུགས་ཀྱི་ལས་ཁུངས་སོ་སོར་བགོ་འགྲེམས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།